ཐོག་མ་དེ་ལ་ནི་ངའི་ཅེ་ནལ་ནང་ལ་ཕེབས་བྱས་ནས་གསན་གཟིགས་གནང་མཁན་གྱི་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་མོན་པ་དྲིན་པོ་ཡིན། རྣམ་པ་ཚང་མ་སྐུ་གཟུགས་བདེ་ཐང་ཡིན་པའི་རེ་བ་ཡོད། རྣམ་པ་ཚོ་སླར་ཡང་མཇལ་བ་དེ་ལ་དགའ་བོ་ཞེ་དྲག་བྱུང་སོང་། དེ་རིང་གི་ངའི་བརྙན་ཐུང་དེ་གཙོ་བོ་ད་ལྟ་ཨ་ནི། JBL ཨ་ནི་Flip་6་སྒང་ནས་ཨན་བོག་སིང་ཅིག་བྱས་ན་དྲན་སོང་། ཨ་ནི་དེ་འདི་སྐབས་དུ་ཨ་ནི། JBL Flip་6་ལ་འདི་སྐབས་དུ་ད་ལྟ་ཨ་ནི་སྒྲ་སྒམ་འདྲ་བོ་ཅིག་ཆགས་ཡོད་རེད། སྒྲ་སྒམ་JBL ཀམ་པ་ནི་ནས་ཡིན་བསྡད་པའི་ཨ་ནི་ཐོན་རིམ་དྲུག་པ། འོ་འདི་སྒང་ནས་རྣམ་པ་ཚོ་ལ་ཨ་ནི་ཨན་བོག་སིང་ཅིག་ཞུས་ན་དྲན་སོང་། ཨ་ནི་སྤྱིར་བཏང་JBL་གི་ཨ་ནི་སི་པི་ཀར་དེ་ཨ་ནི་ཡང་སྐད་གྲགས་ཆེན་པོ་དང་ཨ་ནི་སྐད་ཡག་པོ་ཅིག་བརྩི་གི་ཡོད་རེད། འདི་ཨ་ནི་སྤྱིར་བཏང་ང་ཚོ་ཉོ་འདོད་ཡོད་པ་ཡིན་ན་ཨ་ནི་སྤྱིར་བཏང་ངའི་ད་ལྟ་ཌི་སི་ཀི་རིབ་ཤན་ནང་ལ་ཨ་ནི་དྲ་ཚིགས་སྤྲད་བཞག་གོ། རྣམ་པ་ཚོ་དེ་ནས་ཉོས་ན་འགྲིག་གི་རེད། དེ་མ་ཡིན་པ་ཨ་ནི་ཕི་ལིབ་ཀར་རེད། ཨ་ནི་ཨ་མ་ཛོན་རེད། ཨ་ནི་དེ་མ་ཡིན་པའི་གི་ཨ་ནི་ཨོཕ་ལན་གྱི་ཚོང་ཁང་ཚང་མ་ནས་ཨ་ནི་འདུག་ཨ་ཝེ་ལེ་བལ་ཡོད་དེ་ཡག་འགྲོ་ཅིག་རེད། ཨ་ནི་ང་རང་ཆ་འགྲོ་ང་རང་འགྲོ་བྱས་པ་ཡིན་ན་སྤྱིར་བཏང་འདི་ངས་དེ་བ་འགྲོ་བྱས་པ་ཡིན་ན་ཨ་ནི། འདི་གོང་ཚད་དེ་ལ་ཨ་ནི་13999་འགྲོ་ཅིག་རེད་ཤག་ཡིན་ན་ཡང་འདི་བར་དུ་དེ་ལ་ད་ནི་ཨོ་ཕར་འགྲོ་ཅིག་ཁྱེར་བྱས་ནས་ང་རང་ལ་ག་ཚད་ལ་རག་སོང་ལབ་པ་ཡིན་ན་ཨ་ནི་10500་འགྲོ་ཅིག་ལ་རག་སོང་། འདི་ནི་ག་ད་ནི་ཁྱེད་རང་ཚོ་ཡང་གལ་སྲིད་ཨ་ནི་ཨ་མ་ཛོན་ནས་ད་ལྟ་ཨ་ནི་ཨོ་ཕར་འདི་འགྲོ་བཞིན་པ་རེད་ཤག་ཁྱེད་རང་ཚོ་ཉོ་འདོད་ཡོད་པ་ཡིན་ན་ངས་ད་ལྟ་ཌི་སི་ཀི་རིབ་ཤན་ནང་ལིང་སྤྲད་བཞག་གོ། རྣམ་པ་ཚོ་དེ་ནས་བཞེས་བྱས་ནས་བཞེས་རོགས་གནང་ཉོ་རོགས་གནང་ཅེས་ཞུ་ཡ་ཡིན། ཨ་ནི་དེ་རིང་གི་ངའི་བརྙན་ཐུང་འདི་གཙོ་བོ་ད་ལྟ་ཨན་བོག་སིང་སྒང་ལ་རེད། ཨ་ནི་འདི་ག་ཅན་ཅིག་ཡོད་ལབ་ན་ད་ནི་མི་མང་པོ་ཅིག་གིས་ཨ་ནི་དེ་འདྲའི་སྐད་ཡག་པོ་ཡོད་དུས་ཀྱི་སྒྲ་སྒམ་དེ་འདྲའི་ཨ་ནི་ཉོ་འདོད་ཡོད་པ་གང་ཞིག་རེད། ཨ་ནི་གོང་ཚད་དང་ཨ་ནི་ཁྱད་ཆོས་ག་རེ་ཡོད་མ་མ་གོ་བྱས་ཧ་མ་གོ་བྱས་ཨ་ནི་དེ་འདྲའི་དོགས་པ་སྒང་ལ་ཞུ་འདོད་ས་རེད། བྱས་ཙང་དེ་འདྲའི་གི་དོགས་པ་སེལ་ཡག་དང་ཨ་ནི་རྣམ་པ་ཚོ་རྗེས་མ་མ་འོངས་པ་ཉོ་ཡ་ལ་ཨ་ནི་ཨ་ལས་JBL་ལ་དེ་འདྲའི་ཅིག་འདུག་བ་བསམ་བྱས་ཨ་ནི་མཁྱེན་རྟོགས་ཡོང་བའི་ཆེད་དུ་ཨ་ནི་དེ་རིང་གི་བརྙན་ཐུང་འདི་བཟོས་ཡོད། ཨ་ནི་ཁྱེད་རང་ཡང་དེ་འདྲའི་ཨ་ནི་སྒྲ་སྒམ་སྐད་ཡག་པོ་གོང་ཚད་རན་པོ་ཅིག་ཉོ་འདོད་ཡོད་པ་ཡིན་ན་ཨ་ནི་དེ་འདྲའི་གི་ཁྱད་ཆོས་དེ་འདྲའི་རིགས་ཤེས་འདོད་ཡོད་པ་ཡིན་ན་ཨ་ནི་དེ་རིང་ངའི་བརྙན་ཐུང་འདི་རང་དང་ཐད་ཀར་གྱི་འབྲེལ་བ་ཆགས་པ་རེད། དེ་འདི་སྐབས་དེ་ནི་ངའི་བརྙན་ཐུང་འདི་དེ་ནི་མུ་མཐུད་ནས་མ་རྫོགས་བར་དུ་ཨ་ནི་བཅད་བརླག་མ་བཏང་བ་བྱས་ནས་འདུག་གཟིགས་རོགས་གནང་ཅེས་ཞུ་ཡ་ཡིན། ཡང་རྣམ་པ་ཚོ་དེ་ནི་ཨ་ནི་JBL Flip་6་གི་ཨ་ནི་ཨན་བོག་སིང་འདི་ཨ་ནི་ཐུགས་སྤྲོ་ཡོང་བ་འདུག་གཟིགས་རོགས་གནང་ཅེས་ཞུ་ཡ་ཡིན། ལགས་སེ། མུ་མཐུད་ནས་གཟིགས་རོགས་གནང་། དེ་ནི་ནག་པོ་ཡིན་པ་དེ་དེ་ནས་ཤེས་ཀྱི་འདུག་ཨ་ནི་དེ་ལ་འདི་གོང་ཚད་དེ་ལ་ཤག་ཨ་ནི་དེ་ལ་རྒྱ་མི་ལ་བཟོ་གི་ཡོད་པ་དེ་ཨ་ནི་དེ་ནང་ལ་བཀོད་ཤག་ད་འདི་འདུག་སེ་ཁ་ཕྱེ་བ་ཡིན་ན་ཨ་ནི་Bold Sound for Every Adventure ལ་ཤག་ཞུ་ཅི་ཡིན་ས་རེད། ཨ་ནི་ད་དེ་ནང་ལོགས་ལ་ཨ་ནི་ང་ཚོ་ལ་ཅར་ཇིང་དེ་རག་གི་འདུག་ཨ་ནི་ཅར་ཇིང་དེ་རྡོག་རྡོག་དེ་མི་འདུག་ཨ་ནི་ཊའིབ་སི་ག་ཅིག་དེ་ནག་པོ་སྤུས་ཚད་ཡག་ཐོག་ཁ་པོ་ཞུ་ཅིག་འདུག་ཨ་ནི་དེ་ལ་ཤོག་གུ་འདྲ་བོ་འདྲ་ཅིག་ཨ་ནི་འདུག་ཨ་ནི་སི་ཊཌ་གཱཌ་བེད་སྤྱོད་བཏང་སྟངས་སྐོར་ཚང་མ་ཨ་ནི་དེ་ནང་ལབ་ཡོད་ས་རེད། ཨ་ནི་ང་ཚོ་ད་གཙོ་བོ་སི་པི་ཀར་དེ་དེ་ཆགས་ཡོད་རེད། ཨ་ནི་ཆེ་ཆུང་འདྲ་བོ་དེ་དཔེ་རན་པོ་འདྲ་བོ་ཅིག་རེད་ཤག་ཨ་ནི་འདུག་ལག་པ་འཆང་འོང་དེ་སྐབས་དུ་དངོས་གནས་དྲང་གནས་ཨོ་སྤུས་ཚད་ཡག་ཐོག་པོ་ཞུ་ཅིག་འདུག་མདུན་དེ་ལ་ཨ་ནི་JBL་གི་འདུག་ལས་རྟགས་སྤྲད་གནང་ཤག་ད་མཐའ་གཉིས་ཀ་ལ་འདུག་འགྱིག་བཀར་གནང་ཤག་ཨ་ནི་འགྱིག་དེ་གི་འཇམ་པོ་ཞུ་ཅིག་འདུག་ཚོར་གི་འདུག་ཨ་ནི་ད་དེ་ནི་འདུག་ཡག་ཐོག་ཁ་པོ་ཞུ་ཅིག་མཐོང་གི་འདུག་ཨ་ནི་འདི་ལ་ཨ་ནི་ཐག་པ་ཅིག་འདུག་ཐག་པ་དེ་ནི་ཕར་ཚུར་འཁྱེར་བསྡད་ཆེད་དུ་ཡིན་ས་རེད། ཨ་ནི་འདི་ལ་སྐད་ཆེ་ཆུང་བཏང་ཡ་དང་ཕར་བཀག་ཡ་དང་བཏང་ཡ་དང་ཨ་ནི་སི་པི་ཀར་གཉིས་གསུམ་འདུག་ཨ་ནི་མཐུད་རྒྱབ་ས་གི་ཨ་ནི་ཨོ་དེ་དེ་ནང་འདུག་ཨ་ནི་འདི་ལ་འདུག་པར་སེ་བྱེད་ས་དང་ཨ་ནི་བུ་ལུ་ཊུ་ཐུ་བཏང་ས་དང་ཨ་ནི་བེ་ཊི་རི་ཚད་ག་ཚོད་ཡོད་མེད་ཅར་ཇར་བྱེད་ས་ཚང་མ་ཨ་ནི་ཕྱོགས་གཅིག་ལ་འདུག་སྤྲད་གནང་ཤག་ཨ་ནི་འདི་ནང་ལ་ཅིག་དེ་ལ་ཟུར་དེ་ལ་ནི་རྡོག་རྡོག་འདྲ་བོ་ཅིག་འདུག་དེ་ཨ་ནི་ཕར་ཚུར་འདུག་སེ་མ་རིལ་ཡ་གི་ཆེད་དུ་ཡིན་ས་རེད། ཨ་ནི་དེ་ཡག་པོ་ཞུ་ཅིག་སྤྲད་གནང་ཤག་ཨ་ནི་དེ་30W RMS་རེད་ཤག་ཨ་ནི་ཝུ་ཕར་གྱི་ཚད་དེ་ལ་ནི་20W་ཝུ་ཕར་དེ་རེད་ཤག་ཨ་ནི་བེ་ཊི་རི་ཚད་དེ་ལ་ནི་4800mAh་རེད་ཤག་ཨ་ནི་བེ་ཊི་རི་ཧང་སང་ཡ་གི་ཡག་པོ་རེད། ཨ་ནི་བེ་ཊི་རི་ང་ཚོ་ཆུ་ཚོད་2་བསགས་པ་ཨ་ནི་12་ཅིག་ལྷོད་ལྷོད་བཏང་གི་ཡོད་ས་རེད། ཨ་ནི་12་རང་མ་བཏང་ན་ཆུ་ཚོད་9་ཙམ་ལྷོད་ལྷོད་བཏང་དགོས་ས་རེད། ཨ་ནི་ཨིན་པུཊ་དེ་ལ་ནི་5V3A་ལབ་དེ་རེད་ཤག་དེ་སྐབས་ཐོག་ཨ་ནི་ང་ཚོ་ཅར་ཇར་སི་དེ་གི་འདུག་ལྷོད་ལྷོད་བྱེད་དུ་བསགས་ཐུབ་དགོས་རེད་ཅེས་ཞུ་ཡ་ཡིན། ཨ་ནི་འདི་IPX67་ཆགས་བསྡད་ཀྱི་འདུག་དེ་སྐབས་ཐོག་ང་ཚོ་སུའི་མིང་པུལ་དང་དེ་བ་ཁྱེར་དེ་ན་ཉག་སེ་ཡོད་མ་རེད། ཨ་ནི་ཆར་པ་དང་ཆར་ཆུ་དང་དེ་འདྲའི་ག་འགྲོ་ན་ཉག་སེ་ཡོད་མ་རེད། ཨ་ནི་འདི་ནང་མ་ཟད་ཨ་ནི་འདི་ལ་ཐལ་ལའང་འཛུལ་མི་འདུག་ཅེས་ཞུ་ཡ་ཡིན། ཨ་ནི་དེ་བུ་ལུ་ཊུ་ཐུ་དེ་ནི་ལྔ་དང་ཚེག་གཅིག་རེད་ཤག་ཨ་ནི་དེ་གསར་པ་དེ་ཆགས་ཡོད་རེད། ད་དེ་ང་ཚོ་ཁ་པར་མཉམ་དུ་ཅིག་མཐུད་རྒྱབ་བྱས་ལྟ་ཡ་ཡིན། ད་ཁ་པར་ལ་ང་ཚོ་དང་པོ་མཉེན་ཆས་ཅིག་འདུག་ཕབ་ལེན་བྱེད་དགོས་འདུག JBL Portable་ལབ་ཡ་ཅིག་འདུག་ཨ་ནི་དེ་མཉེན་ཆས་དེ་ང་ཚོ་འདུག་ཁ་པར་ནང་ལ་ཨ་ནི་ཕབ་ལེན་བྱེད་དགོས་འདུག་ཨ་ནི་དེ་ཕབ་ལེན་བྱས་ཚར་བ་དང་ཨ་ནི་སོ་སོ་མནན་བྱས་ཨ་ནི་དེ་འདྲའི་འདྲ་བོ་ཅིག་ཤར་འོང་འདུག་ཨ་ནི་འདི་ལ་ང་ཚོ་གཙོ་བོ་ད་དང་པོ་བུ་ལུ་ཊུ་ཐུ་དང་ཨ་ནི་སི་པི་ཀར་གཉིས་དེ་འདུག་མཐུད་རྒྱག་དགོས་འདུག་ཨ་ནི་གལ་སྲིད་མཐུད་རྒྱབ་མེད་པ་ཡིན་ན་ཁོ་རང་ཚོ་ཡིན་འདི་ལ་དེ་འདྲའི་འདྲ་བོ་ཅིག་གདམ་ག་སྤྲད་ཀྱི་འདུག་ཨ་ནི་དེའི་ནང་ནས་ང་རང་ཚོ་གི་ཨ་ནི་སི་པི་ཀར་དེ་ག་བ་ཡིན་ན་དེ་ད་ང་དེ་ད་ནི་Flip་6་ཡིན་འདི་མནན། ཨ་ནི་དེ་འོག་དེ་ལ་ད་ནེག་སི་ཡིན་མནན། ཨ་ནི་དེ་ལ་ཁོང་ཚོ་གི་དེ་ད་སྤྲད་འོང་འདུག་ཨ་ནི་ཁྱེད་རང་བུ་ལུ་ཊུ་ཐུ་དང་མཐུད་རྒྱག་དགོས་འདུག་ལབ་ནས་གལ་སྲིད་རྒྱབ་མེད་པ་ཡིན་ན་རེད། ད་ཨ་ནི་འདི་ལ་རྒྱག་ལུགས་རྒྱག་སྟངས་དེ་ཁོང་ཚོ་དེ་ནང་ལ་སྟོན་ཤག་ཨ་ནི་དེ་ང་ཚོ་བུ་ལུ་ཊུ་ཐུ་དང་ཨ་ནི་སི་པི་ཀར་གཉིས་འདུག་མཐུད་རྒྱབ། མཐུད་རྒྱབ་ཚར་བ་དང་ཨ་ནི་གང་དེ་ལ་དེ་ཀུར་ཏ་དེ་ལ་མནན་བྱས་ན་ཕར་འགྲོ་བཞག་འགྲིག་གི་རེད། ཨ་ནི་མཐུད་རྒྱབ་ཚར་བ་དང་ཨ་ནི་ཨེ་འདྲའི་སེ་ཀེན་ཁ་ཤས་ཅིག་ཨ་ནི་འགྲིག་འདུག་ཨ་ནི་རང་བཞིན་གྱིས་ཁོ་རང་འདུག་མཐུད་རྒྱབ་འགྲོ་གི་འདུག་ཨ་ནི་དེ་ལ་ཡང་སེ་ཀེན་ལྔ་དྲུག་ཅིག་འདུག་ འགོར་གི་འདུག་ཨ་ནི་འདི་མཐུད་རྒྱག་ཚར་བ་དང་ཨ་ནི་ང་ཚོ་འོ་དེ་འདྲས་ཅིག་ཤར་འོང་རེད། ཨ་ནི་འདི་ཤར་དུས་སྐབས་དེ་ནི་ད་ལྟ་གང་དེ་ལས་ཨ་ནི་ང་ཚོ་གི་སྐད་སྒྲིག་ས་ཅིག་འདུག་བ། དེ་ཕར་ཨོན་བྱས། དེ་ཨོན་བྱས་ཚར་བ་དང་འོ་དེ་ལ་སྒྲིག་ས་གསུམ་འདུག་བ། དང་པོ་དེ་ང་ཚོ་སྐད་ཨ་ནི་སྦོམ་ཕྲ་རྒྱག་ས་དེ་རེད་ཤག་ཨ་ནི་དེ་འོ་བུང་བུང་ལབ་ཡ་དེ་ནི་ཆེ་ཆུང་ག་རེ་བཏང་དགོས་ན་དེ་བྱས། གཉིས་པ་དེ་ཨ་ནི་ང་ཚོ་གི་སྐད་ཕྲ་པོ་དང་ཨ་ནི་སྦོམ་པོ་བཟོ་ས་དེ་རེད་ཤག་ཨ་ནི་གསུམ་པ་དེ་ཨ་ནི་ང་ཚོ་མིའུ་ཟིག་ཨ་ནི་ཕྲ་པོ་དང་སྦོམ་པོ་བཟོ་ས་དེ་རེད་ཤག་དེ་སོ་སོ་གི་འདོད་པ་ལྟར་གྱི་འདུག་སེ་བྲིས། ཨ་ནི་དེ་འོག་དེ་ལ་ད་ལྟ་ཨ་ནི་ཕིཌ་བེག་ཊོན་དེ་ཨ་ནི་དེ་འོག་དེ་ལ་དེ་ག་རང་འདུག་ཨ་ནི་དེ་ནི་སོ་སོ་དགོས་ན་མ་དགོས་ན་འོ་དེ་ནི་ད་གེ་ད་གེ་བྱེད་ཡ་བྱེད། ཨ་ནི་དེ་འོག་དེ་འདི་རེད་ཤག་སོབ་ཝེར་ཨབ་ཌེཊ་དེ་འདྲ་སླེབས་སོང་ན་ཨ་ནི་ཁོང་ཚོ་དེ་ནང་ལ་སྤྲད་འོང་འདུག་ཨ་ནི་ང་ཚོ་དེའི་བརྒྱུད་ནས་འདུག་སེ་བྱེད་ཡ་བྱེད། ཨ་ནི་མཐའ་མ་དེ་འདི་རེད་ཤག་ཨ་ནི་པར་ཊི་བུས་ལབ་དེ་ནི་ང་ཚོ་སི་པི་ཀར་ལྔ་དྲུག་བདུན་ནི་བརྒྱད་བར་དུ་འདུག་སེ་མཐུད་རྒྱབ་ཆོག་འདུག་ཨ་ནི་གལ་སྲིད་རྒྱག་ཡ་ནི་ད་ལྟ་ཨ་ནི་པར་ཊི་བུས་ཟེར་མཁན་ཅིག་འདུག་གང་དེ་ལ་དེ་མནན་བྱས་ཨ་ནི་འོ་ད་དཔེར་ན་ང་ཚོ་མི་10་ལ་ཚང་མ་ལ་JBL་འདུག་སེ་ཡོད་པ་ཡིན་ན་ཨ་ནི་གཞས་གཅིག་ཨ་ནི་སི་པི་ཀར་10་སྒང་ལ་འདུག་སེ་བཏང་དགོས་པ་ན་ཨ་ནི་དེ་པར་ཊི་བུས་ལབ་དེ་དེ་སྒང་ལ་མནན་བྱས་ཨ་ནི་འོ་སི་པི་ཀར་གཅིག་གིས་གཅིག་འདུག་སེ་མཐུད་བྱས་ཨ་ནི་བཏང་གནང་ཡ་རེད་ཤག་ཨ་ནི་འདུག་སེ་འཇོག་ཚུལ་ཕྱེ་བ་ཡིན་ན། ཨ་ནི་ད་ལྟ་ང་ཚོ་གི་སི་པི་ཀར་ལ་མིང་འདྲ་བོ་ཅིག་འབྲི་དགོས་ན་དེ་འདྲས་ཨ་ནི་གང་དེ་ལ་མནན་བྱས་ཨ་ནི་འབྲི་ཡ་འདུག་ཨ་ནི་མིང་རིང་པོ་ཞིག་འབྲི་ཡ་མི་འདུག་ངས་ད་ལྟ་དེ་ལ་མང་པོ་གཅིག་པོ་ཅིག་བྲིས་བཞག་ཡོད། འོ་མིང་འབྲི་སྟངས་འདྲ་བོ་དེ་འདྲས་འདྲ་བོ་ཅིག་རེད་ཤག་ཨོ་རྣམ་པ་ཚོ་ལ་ད་འདིའི་སྐྱོན་དང་ཡོན་ཏན་སྐོར་དེ་བཤད་ན་དྲན་སོང་། དང་པོ་ཡོན་ཏན་དེ་ལས་ནི་ཁོ་རང་གི་བཟོ་ལྟ་འདི་སྙིང་རྗེ་པོ་ཞེ་པོ་ཅིག་སྤུས་ཚད་ལེགས་པོ་ཞེ་པོ་ཅིག་རེད་ཤག་གཉིས་པ་དེ་ལས་ནི་པར་ཊི་བུས་ཀྱི་ཨོབ་ཤན་འདུག་འདི་དཔེ་ཡག་པོ་རེད་དྲན་གྱི་འདུག་ཨ་ནི་གསུམ་པ་དེ་ལ་སྐད་ད་སྐད་ལ་དེ་བཤད་ཡ་ཅི་ཡང་མི་འདུག་སྐད་དེ་འདྲ་ཡག་པོ་རྒྱག་གི་འདུག་ཨ་ནི་བཞི་པ་དེ་ཨ་ནི་ཨེབ་ཀྱི་སཔོར་ཊི་འདུག་དེ་ཚེ་མཉེན་ཆས་བརྒྱུད་ནས་ང་ཚོ་སྐད་ཕར་ཚུར་འབྲི་ཡ་འདུག་འདི་ཡང་ཡག་པོ་འདྲ་བོ་ཅིག་རེད་དྲན་གྱི་འདུག་ཨ་ནི་ད་ཁོ་རང་གི་སྐྱོན་འདྲ་བོ་ཅིག་མར་བཤད་པ་ཡིན་ན། ཨ་ནི་དང་པོ་དེ་ལ་ཁོ་རང་གི་ཨ་ནི་མའི་ཀྲོ་ཕོན་མའིག་དེ་འདྲ་ཅིག་གང་ཅིག་སྤྲད་མི་འདུག་ཨ་ནི་དེ་ཡང་ཕངས་པོ་འདྲ་བོ་ཅིག་རེད། ཨ་ནི་གཉིས་པ་དེ་ལ་ཨ་ནི་ཁོ་རང་གི་བུ་ལུ་ཊུ་ཐུད་བརྒྱུད་ནས་མ་མཐུད་ནས་མ་གཏོགས་དམིགས་བསལ་ཏར་སྐུད་བརྒྱུད་ནས་དེ་མཐུད་ས་དེ་འདྲ་ཅིག་གང་ཅིག་མི་འདུག་ཨ་ནི་གསུམ་པ་དེ་ལ་ཨ་ནི་HQ་ཀོཌ་དེ་འདྲ་ཅིག་གང་སྤྲད་མི་འདུག་སྒོར་མོ་12000་སྤྲད་དགོས་རེད་དེ། ད་ལྟ་ཨ་ནི་དེ་ཚོ་མ་སྤྲད་ན་ཡང་དེ་ཕངས་པོ་འདྲ་བོ་ཅིག་རེད་དྲན་སོང་། འདི་ཡང་རྣམ་པ་ཚོ་ལ་ཅིག་མར་ཞུས་ན་དྲན་སོང་། ལགས་སེ་རྣམ་པ་ཚོ། ཨ་ནི་དེ་རིང་གི་ངའི་བརྙན་ཐུང་འདི་ཨ་ནི་རང་ལ་ཕན་ཐོགས་ཆེན་པོ་བྱུང་ཡོད་རེ་བ་ཡོད། ཨ་ནི་ངའི་ཅེ་ནལ་སྒང་ལ་བརྙན་ཐམས་ཅད་ཨ་ནི་འོ་དེ་དང་དེ་བཞིན་གྱི་བརྙན་འདི་འདྲ་ཆགས་ཀྱི་རེད། བློ་སྐྱེད་ཅན་གྱི་བརྙན་འདི་འདྲ་རང་ཆགས་ཀྱི་རེད། ཨ་ནི་ངའི་ཅེ་ནལ་སྒང་ལ་ཐེངས་དང་པོ་ཡིན་སོང་ན་སྐུ་མཁྱེན་ངའི་ཅེ་ནལ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། འདིས་ང་ལ་རྒྱབ་སྐྱོར་ཆེན་པོ་ཅིག་མཚོན་གྱི་རེད། མ་གཞི་ཨ་ནི་ངའི་འདི་ནས་མར་བརྙན་བླུགས་ཕྱིན་ཆད་ལ་རང་ལ་ཨ་ནི་འོ་དེ་འདྲའི་བརྡ་སྤྲོད་ཡ་དང་དེ་འདྲའི་གི་ཁེ་ཕན་ཡོད་རེད། དེ་འདི་སྐབས་དུ་ཨ་ནི་ངའི་ཅེ་ནལ་ལ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཨ་ནི་བརྙན་འདི་རང་ལ་ཕན་ཐོགས་བྱུང་ཡོད་པ་ཡིན་ན་མི་གཞན་དག་ལ་བྱུང་ཡའི་ཆེད་དུ་མི་གཞན་དག་ལ་ཤེར་དེ་འདྲ་མང་ཙམ་གནང་རོགས་གནང་། ཨ་ནི་ད་ཨ་ནི་རང་ལ་དོགས་པ་རེ་དྲི་བ་རེ་བསམ་ཚུལ་ག་རེ་ཡོད་པ་ཡིན་ན་ཨ་ནི་ངའི་མཆན་ཁང་ནང་ལ་མཆན་ཡིན་གཅིག་མིན་གཅིག་རྒྱག་གནང་རོགས་གནང་། ཨ་ནི་སྐུ་མཁྱེན་ག་ད་ཡང་བྱུང་ན་རྒྱག་གནང་རོགས་གནང་། ལགས་སེ། ཨ་ནི་དེ་རིང་གི་ངའི་བརྙན་ཐུང་འདི་དེ་ཙམ་ཞིག་ནས་མཚམས་བཞག་གི་ཡིན། མ་འོངས་པར་བརྙན་གཞན་ཅིག་དང་མཉམ་དུ་སླར་ཡང་མཇལ་ཆོག་དེ་བར་དུ་རྣམ་པ་ཚོ་སྐུ་གཟུགས་ལ་ཐུགས་ཅག་གནང་བྱས་ཨ་ནི་ཐུགས་སྐྱིད་པོ་བྱས་ནས་བཞུགས་རོགས་གནང་ཞུ་ཡ་ཡིན། ལགས་སེ། བའི་བའི།